ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2023་ཟླ་བ་4པའི་ཚེས་19ཉིན་གྱི་ཉིན་གུང་ཆུ་ཚོད་12དང་སྐར་མ་45ཙམ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཇམ་མུ་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཁའ་ལམ་བརྒྱུད་ཞབས་སོར་བདེ་བར་འཁོད་སོང་། སྐབས་དེར་ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས་དང་། དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས། ལྡི་ལི་ས་གནས་འགོ་འཛིན་གྱིས་གཙོས་གཞུང་དང་གཞུང་ཁོངས་མ་ཡིན་པའི་ལས་སྣེ་རྣམ་པ། དེ་བཞིན་ས་གནས་བོད་མི་མང་ཚོགས་དང་ཧི་མ་ལ་ཡའི་མི་རིགས་བཅས་ནས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་ལ། མགྲོན་ཁང་དུ་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཕེབས་བསུ་ཞུས་གནང་ཡོད་པ་རེད། ད་ལན་དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལྡི་ལི་ལ་ཡ་ནང་པའི་ཚོགས་ཆེན་ཅིག་ནང་ཕེབས་ཡོད་སོང་ཙང་། ང་ཚོ་བོད་རིགས་བཅས་ལ་དྭགས་ཡུལ་མི་མང་པོ་ཞིག་ཕེབས་ཤག་རེད་བ། ང་ཚོ་ཕེབས་བསུ་ལ་དུས་སུ་ཡོང་བསྡད་ཡོད། བྱེད་དུས་སེམས་ཀྱི་ཚོར་བ་ཞིག་ཡིན་ན་ད་དགའ་པོ་ཞེ་དྲག་འདུག་ཞུ་ཡ་ཡིན། ཨ་ནི་ང་ཚོ་ད་གོང་ས་མཆོག་མཇལ་ཁ་ཞུ་ཡ་ཆེད་དུ་ཡིན། ཨ་ནི་གོང་ས་མཆོག་དང་མཇལ་ཁ་ཞུས་ན་ནི་དཔེ་མ་སྲིད་སོ་སོ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག། और आज मैं यहाँ पे माननीय श्री दलाई लामा जी के आगमन पे आई हूँ, उनके दर्शन के लिए, और आज मैं बहुत उत्साहित और बहुत खुश हूँ। ད་དེ་རིང་གོང་ས་མཆོག་འདི་ལ་ཕེབས་འདི་ལ་ནི་ཚང་མ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག། ཨ་ནི་ང་རང་མི་ཚེ་ལ་ད་གོང་ས་མཆོག་ཐེངས་གཅིག་མ་ཤེས་མཇལ་མ་མྱོང་ཡོད། ཐེངས་གཅིག་མ་ཤེས། འདི་ཕྱི་ནི་ད་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག། I, in the behalf of all Arunachal Buddhist Culture Society, so my team, and we are here to receive His Holiness. So we welcome him. तो हम अभी बहुत ब्लेस फील कर रहे हैं, क्योंकि अभी हमें उनको देखने के लिए एक अपॉर्चुनिटी मिला है और उनके ब्लेस लेने के लिए एक अपॉर्चुनिटी मिला है। मैं लद्दाख student welfare society Delhi की प्रेसिडेंट हूँ अभी, और आज हम यहाँ पे जितने भी लद्दाखी स्टूडेंट्स हैं, not just Ladakhi but जितने भी trans Himalayan region के स्टूडेंट्स हैं, सारे लोग यहाँ पे हमारे his holiness Dalai Lama ji के welcome के लिए यहाँ पे आए हैं, keeping in mind that he is a person who leads peace in the world. तो इसलिए आज हम बहुत खुश हैं कि हम यहाँ पे फिर से दलाई लामा जी के दर्शन के लिए यहाँ पे आए हैं। སྤྱིར་སང་ཉིན་ཕྱི་ཚེས་20དང་21བཅས་ཀྱི་ཉིན་གྲངས་གཉིས་ཀྱི་རིང་ལ་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ལྷན་ཚོགས་ཚོགས་གཏན་འཁེལ་ཡོད་པ་དང་། གནངས་ཉིན་ཉིན་གཉིས་པ་ཕྱི་ཚེས་21ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་རྒྱུ་ཡིན་པ་དང་། ཉིན་དང་པོར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ལྷན་ཚོགས་དབུ་འབྱེད་གནང་རྒྱུ་རེད་འདུག། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཨ་ནི་ལས་འགུལ་གལ་ཆེན་པོ་གཅིག་Global Buddhist Summit ཟེར་ཡ་དེ་རེད། ད་གོ་ལའི་ནང་པའི་ལྷན་ཚོགས་ཟེར་ཡ་ཅིག། ད་འདི་གོ་ལའི་ནང་པའི་ལྷན་ཚོགས་བྱེད་ཡ་འདི་ད་རེས་དུས་སྐབས་དམིགས་བསལ་གཅིག་དང་གཅིག་ཕ་གི་སྟབས་བསྟུན་བྱས་ནས་གོ་སྒྲིག་གནང་དགོས་ཡ་འདི། ད་ལྟའི་དུས་ཚོད་ལ་རྒྱ་གར་ནང་G20གི་དེ་འདྲ་གཙོ་སྐྱོང་བའི་གི་ཅིག་ཐུགས་འགན་བཞེས་ཡ་གི་གནས་ཚུལ་ཅིག་གི་ཐོག་སླེབས་ཡོད་རེད། དེ་དང་སྟབས་བསྟུན་བྱས་ནས་ཨ་ནི་ལས་རིམ་མང་པོ་ཞེ་པོ་ཅིག་གོ་སྒྲིག་གནང་པའི་ཁོངས་གཏོགས་ལ་ཡ་ད་རེས་དེ་Global Buddhist Summit དེ་གོ་སྒྲིག་གནང་གི་ཡོད་རེད། ཨ་ནི་Global Buddhist Summit དེ་རྩ་བའི་ཉི་མ་གཉིས་ཀྱི་འཆར་གཞི་རེད། ཕྱི་ཟླ་4པའི་ཏ་རིག་20དང་ཕྱི་ཟླ་4པའི་ཏ་རིག་21ཉི་མ་གཉིས་ཀྱི་འཆར་གཞི་རེད། ཨ་ནི་Global Buddhist Summit དེ་གི་བརྗོད་གཞིའི་ངོས་ནས་བྱས་པ་ཡིན་ན། Response to Contemporary Challenges from Philosophy to Praxis ཟེར་ཏེ་ང་ཚོས་འདི་འདྲ་ཞིག་བཞག་ཡོད་རེད། ད་ལྟ་གྲུབ་དང་ཨ་ནི་ལག་ལེན་གྱི་ཆ་ནས་ད་ཨ་ནི་འཛམ་བུ་གླིང་འདིའི་ཐོག་ལ་ཡ་ད་ལྟའི་གི་ད་འཕྲལ་སེལ་གྱི་དཀའ་ཚེགས་མང་པོ་ཅིག་འཕྲད་བསྡད་པ་འདི་ཚོ་ལ་ཡ་ཨ་ནི་ང་ཚོས་གདོང་ལེན་བྱེད་སྟངས་ཀྱི་ཐབས་ལམ་ག་རེ་ཡོད་ནས་ད་འདི་འདྲས་ཅིག་གི་ཐོག་ནས་འགྲོ་གི་ཡོད་རེད། བྱས་ཙང་ད་འདི་བརྗོད་གཞི་འདི་ཧ་ཅང་གལ་ཆེན་པོ་རེད། ལྷག་པར་དུ་ཡང་ད་རེས་དུས་ཚོད་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་G20གི་གཙོ་སྐྱོང་བ་དེ་རྒྱ་གར་འཁེལ་བ་དང་གཅིག་བྱས། ཨ་ནི་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་འཛམ་བུ་གླིང་སྟོབས་ཆེན་རྒྱལ་ཁབ་ཕན་ཚུན་གཅིག་གིས་གཅིག་ལ་ཡ་དམག་འཐབ་བྱས་ནས། ཨ་ནི་ཅིག་དགྲ་རྒྱབ་ཡག་གི་དུས་ཚོད་ཉག་ཕྲ་པོ་ཞེ་པོ་ཅིག་སྒང་སླེབས་བསྡད་ཡོད་རེད། དེ་འདྲའི་སྒང་ལ་སྐབས་རེ་སྐབས་རེ་ང་ཚོ་ད་ཅིག་ཕ་གིའི་རྡུལ་ཕྲན་མཚོན་ཆའི་གི་དམག་འཐབ་ག་དུས་ལངས་འགྲོ་ཡོད་ན་བསམ་པའི་དེ་འདྲའི་གི་དངངས་སྐྲག་དང་ཞེད་སྣང་བྱེད་དགོས་ཡག་གི་དུས་ཚོད་ཅིག་སྒང་སླེབས་དུས། ད་ང་ཚོའི་ནང་པའི་ཆོས་ཀྱི་ངོས་ནས་ཨ་ནི་ནང་པའི་ལྟ་གྲུབ་དང་ནང་པའི་གི་ཨ་ནི་ཆོས་ཉམས་ལེན་བྱེད་སྟངས་ཀྱི་ངོས་ནས་ཨ་ནི་དེ་ལ་ཡ་ཕན་པའི་ང་ཚོས་ཞབས་འདེགས་ག་འདྲ་སྒྲུབ་ཡག་འདུག། གཙོ་བོ་དམིགས་ཡུལ་དེ་འདྲས་ཅིག་བཅང་གི་ཡོད་རེད། དེ་དང་འབྲེལ་བའི་སྒོ་ནས་བརྗོད་གཞི་འདིའི་ནང་ལོགས་ལ་ཡ་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་བརྗོད་གཞི་ཡོད་རེད། སྤྱི་ཚོགས་ཨ་ནི་ལྷིང་འཇགས་ཡོང་ཡག་གི་ཐབས་ལམ་དང་འབྲེལ་བའི་བརྗོད་གཞི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ཕ་གི་ང་རང་ཚོའི་དགེ་འདུན་པའི་སྤྱི་ཚོགས་ལ་ཡ་ཨ་ནི་ཅིག་ད་ལྟའི་གནས་སྐབས་སུ་འཕྲད་བསྡད་པའི་དཀའ་ངལ་འདི་ཚོ་ཨ་ནི་གདོང་ལེན་ག་འདྲས་བྱེད་དགོས་ཀྱི་ཡོད་མེད། སྤྱིར་བཏང་འགྲོ་བ་མིའི་རིགས་ལ་ཡ་ད་ལྟའི་གནས་སྐབས་སུ་འཕྲད་བསྡད་པའི་དཀའ་ངལ་འདི་ཚོ་གདོང་ལེན་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨ་ནི་དེའི་ཐོག་ལ་ནང་པའི་ཐོག་ནས་བསླབ་བྱ་དང་ ཨ་ནི་ལམ་སྟོན་ག་རེ་གནང་ཐུབ་ཀྱི་ཡོད་མེད། ཨོ་དེ་འདྲའི་གི་ད་བརྗོད་གཞི་གནད་འགག་ཆེན་པོ་མང་པོ་ཅིག་ཡོད་རེད། ད་འདི་ཡིན་དུས་ཙམ་པ་འདིའི་ཐོག་ལ་ཡ་ཨ་ནི་ཅིག་ཆབ་སྲིད་མི་སྣ་གལ་ཆེན་པོ་མང་པོ་ཞེ་པོ་ཅིག་མཉམ་ཞུགས་གནང་གི་ཡོད་རེད། གཙོ་བོ་ད་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ཨ་ནི་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་དེ་མཉམ་དུ་རྒྱ་གར་གྱི་ད་ཁྲིམས་དང་ཨ་ནི་དྲང་བདེན་གྱི་བཀའ་བློན་ཀི་རན་རི་ཇི་ཇུ་མཆོག་ཕེབས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་རིག་གཞུང་བཀའ་བློན་ཇི་ཀི་ཤན་རེ་ཌི་མཆོག་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་རིག་གཞུང་ལྷན་ཁང་གི་བློན་ཆེན་གཞོན་པ་མེག་ཝལ་ཇི་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་རིག་གཞུང་ལྷན་ཁང་དང་ཕྱི་སྲིད་ལྷན་ཁང་གི་བློན་ཆེན་གཞོན་པ་ད་ལྟ་མི་ནཱ་ཁི་ལེ་ཁི་ཇི་ཁོང་ཕེབས་ཀྱི་ཡོད་རེད། བྱས་ཙང་ད་བློན་ཆེན་གྱི་ཆ་ནས་བྱས་པ་ཡིན་ན་ད་རྒྱ་གར་གྱི་ཅིག་ཕ་གི་གནད་ཡོད་ཀྱི་བློན་ཆེན་ཅིག་སྲིད་བློན་དབུ་བཞུགས་ཀྱི་ཐོག་ནས་ལྔ་ཙམ་ཆགས་འགྲོ་གི་ཡོད་རེད། དེས་མཚོན་པའི་ད་ཆོས་ཕྱོགས་ཀྱི་དབུ་ཁྲིད་ཀྱི་ཆ་ནས་བྱས་པ་ཡིན་ན་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ནང་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཕ་གི་གྲགས་ཅན་གལ་ཆེ་ཤོས་འདི་གས་འདི་ཡོངས་སུ་རྫོགས་པ་ལ་ང་ཚོས་འདི་ནས་མགྲོན་བརྡ་ཕུལ་ཡོད་རེད། ང་ཚོས་དེའི་ད་རེ་ཟུང་རེ་ཟུང་ད་ཕེབས་མ་ཐུབ་པ་ཡོང་གི་རེད་དེ། མང་ཆེ་ཅིག་དེ་མཉམ་ཞུགས་གནང་ནས་ཨ་ནི་ང་ཚོ་དེ་ཅིག་ཕ་གི་ད་ལྟ་ལྷན་ཚོགས་དེ་ལ་ཡ་བྱིན་རླབས་གནང་ཡ་དང་ཨ་ནི་ཅིག་འཛམ་བུ་གླིང་སྤྱི་ལ་ཕན་པའི་ལམ་སྟོན་བཀའ་སློབ་ཟབ་ཞིང་རྒྱ་ཆེ་བ་གནང་ཡ་གི་གོ་སྐབས་ཕུལ་དུ་བྱུང་བ་ཅིག་ཡོང་གི་རེད་བསམ་ང་ཚོས་ཡིད་ཆེས་དེ་ཞུ་གི་ཡོད།